མང་པོ་ཞིག་གོང་སོང་། དཔེར་ན་དཔེ་མདོ་སྨད་ཀྱི་ཕྱོགས་ཀྱི་བྱ་ཁྱུང་དགོན་པ་ནས་ཡང་ཞལ་འདེབས་ཆེན་པོ་ཞིག་གནང་ཡ་དང་། དེ་བཞིན་དུ་ཡང་མདོ་སྨད་ཀྱི་རེབ་གོང་གི་རེབ་གོང་དགོན་པ་ནས་ཡང་ཅིག་ཞལ་འདེབས་ཆེན་པོ་ཞིག་ནས་ད་རུང་དམིགས་བསལ་གྱི་མི་ཕར་ཡང་ཡུས་ཧྲུའུ་ས་ཁུལ་ལ་ཅིག་ཆེད་མངགས་བྱས་ཡོད་པའི་གནས་ཚུལ་ཀྱང་བཤད་ཀྱི་འདུག་ད་ག་ནང་བཞིན་བོད་ཀྱི་ས་ཆ་གཞན་ད་ཁམས་ཀྱི་ས་ཆ་མང་པོ་ཅིག་དང་། ད་ག་ནང་བཞིན་ཁ་སོ་རེད། ད་དབུས་གཙང་གི་ནང་ལོགས་ནས་རྩམ་པ་ལ་སོགས་པའི་ཞལ་འདེབས་ཕ་གིར་དབོར་འདྲེན་བྱེད་ཡ་སོགས་པ་མང་པོ་ཅིག་ཡོང་གི་ཡོད་པའི་སྐོར་ནས་གསར་འགྱུར་དེ་འདྲའི་གོ་ཡ་འདུག་ད་ག་ནང་བཞིན་ད་བོད་ནང་ལོགས་ལ་ས་ཡོམ་གྱི་གོད་ཆག་ཆེན་པོ་དེ་བྱུང་བའི་རྗེས་སུ་ཕྱི་ཕྱོགས་ཀྱི་བོད་མི་ཚོས་ཀྱང་ད་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་མང་པོ་ཅིག་སྤེལ་ཡོད་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲལ་དུ་ཡ་ས་ཡོམ་གྱི་གོད་ཆག་བྱུང་མཁན་ཚོ་ལ་ཡ་སེམས་ཐུགས་གསོའི་གི་གསུང་འཕྲིན་སྩལ་བ་དང་། གསུང་འཕྲིན་ཁག་གཉིས་ཤིག་རྒྱུན་མཐུད་ནས་སྩལ་ཡོད་རེད། དེ་ཚོའི་སྐབས་སུ་ཡ་༸གོང་ས་མཆོག་ནས་ད་རེས་ཀྱི་གོད་ཆག་གི་རྐྱེན་ངན་དེའི་ནང་ལོགས་ལ་ཡ་ད་བོད་ནང་ལོགས་ཀྱི་རང་ཁོངས་མི་མང་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་ཤག་དེ་ཚོ་ལ་བསྔགས་བརྗོད་ཡོད་ཟེར་བཀའ་སྩལ་བ་ཅིག་གཤམ་ལ་སྤྱན་འབུལ་ཞུ་གི་ཡིན། དེ་ནས་ཡང་ས་ཡོམ་བྱུང་བའི་ཁ་ཐུག་ལ་བློའི་ཟུར་རུ་གཅིག་ལ་ཡ་གཅིག་ས་གནས་ས་ཐོག་ལ་གཅིག་སླེབས་ཐུབ་རོགས་བྱས་ན་བསམ་པ་རུ་གཅིག་གཞན་དག་ང་ཚོས་བྱ་ག་གེ་ཡོད་མ་རེད་དེ། ཡིན་ནའི་ད་གཅིག་མི་མང་པོ་གཅིག་ཨ་ནི་འདས་གྲོངས་ཕྱིན། ད་ཤུལ་ལུས་མང་པོ་གཅིག་ནད་པ་ཆགས། ཨ་ནི་གཅིག་སེམས་ལ་ད་རྦད་དེ་དངངས་སྐྲག་རུ་ཞེ་པོ་ཅིག་སྐྱེས་ནས། ད་མི་ཚེ་གང་བྱུང་མ་སོང་བསམ་པའི་བཟོ་འདྲ་དེ་འདྲས་ཀྱི་ད་གཅིག་དཔེ་འུ་ཐུག་པ་བྱས་ནས་བསྡད་དེ། རེ་ཐག་ཆོད་ནས་བསྡད་དེ་འདི་ཚོའི་གྲས་ལ་ད་གཅིག་བློ་བག་སྤྲོད་ཡག་རུ་གཅིག་ད་གཅིག་སེམས་གསོ་གཏོང་ཡག་རུ་གཅིག་གིས་ཕྲན་བུ་ཕྲན་བུ་ཕན་ཐོགས་ར་བྱེད་སྲིད་བྱེད་ཐུབ་ཀྱི་རེད་བསམ་ནས། དེ་དུས་གཅིག་འགྲོ་ཐུབ་ན་བསམ་པའི་རེ་བ་རུ་གཅིག་བྱུང་། ད་ཡིན་ནའི་ཁོ་ཡོང་ཡག་གི་ཡོད་མ་རེད། ད་དེའི་གཞུག་གུ་ཐའེ་ཝན་གྱི་བོད་ཀྱི་མཚོ་རླུང་གི་གོད་ཆག་རུ་ཡོང་བའི་ཁ་ཐུག་ལ་ང་དེ་ཡོང་རོགས་བྱེད་ཟེར་མཁན་གྱི་མགྲོན་འབོད་བྱེད་མཁན་ཅིག་བྱུང་བ་རེད་ལ། ཨེ་མཐའ་མར་དུ་ཕ་གིར་ཞིག་སླེབས་ཐུབ་པ་རེད། ཨོ་དེ་དུས་སྙིང་རྗེ། འདས་གྲོངས་ཕྱིན་པའི་ཁྱིམ་མི་ལྷག་བསྡད་པ་དེ་འདྲ་ཁ་ཤས་ང་ཐུག་བྱས་ཅིག་ད་བྱམས་པོ་རུ་ཞིག་བྱས་ནས་ཁོ་རང་ཚོའི་ཁ་ཐུག་དེ་ཅིག་སེམས་ལ་ཡང་ཡང་ཅིག་ངལ་གསོ་རུ་ཞིག་ཐོབ། དགའ་བོ་རུ་བྱེད་ཀྱི། ཨེ་ད་ག་ནང་བཞིན་ཐའེ་ཝན་ནག་པོ་ཚོ་དང་མཉམ་དུ་ལ་ཡ་སྨོན་ལམ་རྒྱབ་བྱས་བྱས་བྱུང་། ང་རའི་ཡིད་ཚིམ་པོ་རུ་ཅིག་ད་ཅིག་ཆོས་གྲོགས་མང་པོ་ཅིག་ཡིད་ཚིམ་པོ་རུ་ཅིག་ཨེ་ནི་སྐབས་དེའི་ཐའེ་ཝན་གྱི་ཚགས་པར་ཚོ་མང་པོའི་ནང་ལོགས་ལ་ཡ་ཞེ་དྲག་དགའ་པོ་བྱས་བྱུང་སོང་། ཟེར་བ་ད་ད་རེས་དེ་ཕྱོགས་གཅིག་ནས་ད་བོད་སའི་ས་ཁུལ་ཆགས་བསྡད་ཡོད་རེད། བོད་རིགས་ཡོད་སའི་ས་ཁུལ་ཆགས་བསྡད་ཡོད་རེད། ཨེ་ནི་གཉིས་ནས་ཨེ་ནི་མཚོ་སྔོན་ཨེ་ནི་ཞིང་ཆེན་དེ་ད་གང་ལྟར་པཎ་ཆེན་ཞིང་གཤེགས་དེ་ད་དཔེར་ན་ང་ཆ་བཞག་ན་གང་ལྟར་མཚོ་སྔོན་ནས་ཡོང་བའི་ད་ཨ་མདོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ད་རེས་ཅིག་སླེབས་ཐུབ་རོགས་བྱས་ན་བསམ་པའི་རེ་བ་དེ་འདྲ་ཅིག་ད་འཁོར་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད། ཅིག་གོ་སྐབས་རུ་བྱུང་ན་ཅིག་འགྲོ་ཐུབ་ན་བསམ་པའི་རེ་བ་དེ་འདྲ་ཞིག་ཁག་སོང་། དེ་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། ད་ཡིན་ནའི་འགྲུབ་དང་མ་འགྲུབ་ཟེར་བསྡད་དེ་རྐྱེན་མང་པོ་ཅིག་ལ་ཡང་ལྟོས་བསྡད་ཡོད་རེད། ཨེ་ནི་གལ་ཆེ་ཤོས་ཅིག་ས་གནས་ས་ཐོག་རང་གི་མི་མང་པོ་ཅིག་གིས་ངའི་མིང་ནས་འབོད་ཡག་བཟོ་འདྲ། ཅིག་ད་ག་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་ཡོང་གི་རེད་ཟེར་ཡག་རུ་དེ་འདྲས་ཀྱི་ཅིག་སྐད་ཆ་དེ་འདྲས་ཡང་ད་ལྟ་ནས་བསླངས་ཚར་གྱི་ཡོད་པའི་བཟོ་འདྲ་སྐད་ཆ་ཞིག་འདུག་ས་དེ་འདྲས་ཡིན་དུས་མི་མང་ཚོ་ད་ཤེས་གསལ་རེད། ཞེ་པོ་ཅིག་གི་ད་བོད་ཀྱི་དད་པ་དང་འདུན་པ་དམ་ཚིག་གཡོ་བ་མེད་པ་ཞིག་ཡོད་རེད། དེ་འདྲས་ཡིན་དུས་ཅིག་བོད་སྐད་ཅིག་སླེབས་ཐུབ་པ་བྱུང་ན་གཞན་དག་ངས་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་ད་མི་མང་པོ་ཅིག་སེམས་ལ་ཡ་ཅིག་ཡང་བོད་སྐད་སྤོབས་པ་སླེབས་ཡག་རུ་ཅིག་ད་ཅིག་སེམས་ཀྱི་སྡུག་བསྔལ་དེ་ཕྲན་བུ་ཅིག་ཆུང་འགྲོ་ཡག་རུ་ཅིག་ད་ཡོང་ཐུབ་ཡག་ཕལ་ཆེར་ཡོང་གི་རེད་ཟེར། ངས་དེ་འདྲ་ཅིག་ད་རེ་བ་བརྒྱབ་བསྡད་ཀྱི་ཡོད། དེ་བ་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་། ད་ལྟ་གོང་ལ་གསན་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ས་ཡོམ་བྱུང་ཡུལ་ཁུལ་དུ་ལ་ཡ་ཞབས་སོར་དངོས་སུ་འཁོད་རྒྱུའི་ཐུགས་འདོད་ཡོད་ཅེས་བཀའ་སྩལ་བའི་གི་བཀའ་སློབ་ཐུང་བུ་གཅིག་རེད། ཡིན་ནའི་ལས་༸གོང་ས་མཆོག་གི་བཀའ་སློབ་དེའི་ཐོག་ལ་ཡ་རྒྱ་ནག་གཞུང་ནས་ད་ལྟ་བར་དུ་དེ་ཡིན་དེ་མིན་གྱི་ལན་འདེབས་གང་ཡང་བྱས་ཡོད་མ་རེད་ལ་ནི། ཨ་ནི་ཁ་ས་བཞུགས་སྒར་རྡ་རམ་ས་ལ་ལ་ཡ་རྒྱལ་བ་ཀརྨ་པ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཡོམ་ཁུལ་དུ་ཕེབས་ཡ་ལ་ཡ་ཐུགས་རེ་ཆེན་པོ་ཞིག་མཛད་ཡོད་རེད་བཀའ་གནང་བ་དང་སྦྲགས་ཏེ། གལ་ཏེ་དེ་ལྟར་མ་བྱུང་བ་ཡིན་ན་༸གོང་ས་མཆོག་གི་སྐུ་ཚབ་ཞིག་ཕེབས་ཐུབ་པ་ཡིན་ནའི་ལས་ས་གནས་མི་མང་ལ་ཡང་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་ཟེར་དགོངས་ཚུལ་གསུང་བཤད་གནང་བ་དེ་འདྲའི་གསར་འགྱུར་ཁང་ལ་ཡང་གནས་ཚུལ་ཐོན་སོང་། རེད། ད་དེར་མ་ཟད་ད་རུང་ཁ་སང་གི་རྒྱ་ནག་གི་གསར་སྤེལ་ཚོགས་འདུ་གི་སྟེང་དུ་ཡང་རྒྱལ་སྤྱིའི་གསར་འགོད་པ་མང་པོ་ཞིག་གིས་རྒྱ་ནག་གི་འབྲེལ་ཡོད་མི་སྣ་ལ་ད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡུས་ཧྲུའུ་ས་ཁུལ་ལ་ཕེབས་ཀྱི་འཇུག་མིན་གྱི་སྐོར་ནས་དྲི་བ་བཏང་བའི་སྐབས་སུ། ད་རྒྱ་ནག་གི་འབྲེལ་ཡོད་མི་སྣ་དེ་ཚོས་ཀྱིས་ཐད་ཀར་དུ་ལན་མ་བསྐྱོན་པ་བྱས་ནས་ཡང་ཅིག་སྐད་ཆ་གཞན་དག་ཅིག་བཤད་ནས་དྲི་བ་དེ་ལ་གཡོལ་གང་ཐུབ་བྱས་འདུག་དེ་ནས་ཚེ་རིང་ཉི་མ་ལགས་ལ་ད་ནི་ད་རུང་གནས་ཚུལ་མང་པོ་ཞིག་གི་ནང་དུ་ཐོན་པ་ལྟར་ན། ད་དཔེར་ན་ཅིག་ཨ་མི་རི་ཀ་ནང་གི་བརྙན་འཕྲིན་གྱི་ལས་ཁུངས་སི་ཨེན་ཨེན་ལྟ་བུ་ད་ཕར་ལ་ཕྱིན་པའི་སྐབས་སུ་ད་ས་གནས་ཀྱི་བོད་པ་མང་པོ་ཅིག་གིས་ད་ པར་དང་ཅ་ལག་དེ་ཚོ་མང་པོ་བསྒྲིགས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་དང་དེ་བཞིན་དུ་བླ་ཆེན་གཞན་དག་གི་འདྲ་པར་དེ་ཚོ་ད་རག་ཡ་སྐབས་ལ་ད་ཚང་མ་གི་དད་པ་ཆེན་པོ་བྱས་ནས་ད་པར་དེ་ཚོ་ཡར་སྒྲིག་བཞིན་པ་དང་། དེར་མ་ཟད་ད་རུང་ད་རྒྱ་ནག་གི་དམག་མི་དང་ཉེན་རྟོག་མི་སྣ་མང་པོ་ཞིག་ཡོད་མེད་ལ་མ་བལྟས་པར་མི་ཁ་ཤས་ཤིག་གིས་ད་རྒྱལ་བ་རིན་པོ་ཆེ་གི་པར་ཆེན་པོ་ཞིག་ཡར་བཀྱགས་ནས་བསྡད་ཡོད་པ་གི་ཡང་དེ་འདྲ་གི་གནས་ཚུལ་ཀྱང་མང་པོ་ཞིག་ཐོན་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཞིག་ཕར་ཕེབས་འདོད་ཡོད་ཡ་ཅིག་གསུངས་ཡོད་རེད། དེ་ས་གནས་མང་ཚོགས་ཀྱི་མངོན་འདོད་ཀྱི་ཆ་ནས་བཤད་ན་ས་གནས་མང་ཚོགས་ཀྱིས་ཅིག་ད་ཕྱི་ལོགས་ན་ཡོད་པའི་རྒྱལ་བ་རིན་པོ་ཆེ་གཙོ་བྱས་པའི་བླ་ཆེན་མང་པོ་ཞིག་གིས་ཐུགས་སྨོན་གནང་བ་འདི་ལ་ཅིག་ད་རྗེས་སུ་ཡི་རང་དང་ད་རུང་རེ་སྒུག་ཆེན་པོ་ཞིག་བྱ་གི་ཡོད་ཀྱི་རེད་བ། རེད། ད་དེ་དངོས་གནས་རེད། དེ་རེ་བ་དེ་ད་ད་རེས་ཤུགས་ཆེ་རུ་འགྲོ་རེད་མ་རེད་དེ་མ་གཏོགས་ཅིག་སྔས་མ་ནས་ད་ཅིག་དེ་འདྲ་ཟིག་ཅིག་གི་སོ་སོ་ཕེབས་ཅིག་ཞལ་མཇལ་ན་ཅིག་བསམ་ཐུབ་ན་བསམ་ད་ཅིག་ད་བོད་མི་ཚང་མ་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ད་དཔེ་དངོས་གནས་དྲང་གནས་དཔེ་གཙང་ཟིག་ཚང་མ་ལ་ད་དེ་རེ་བ་དེ་མངོན་འདོད་དེ་ཡོད། སྔས་མ་ནས་ཡོད་དེ་རེད། ད་རེས་ཀྱི་ད་ས་ཁུལ་དེ་ལ་གོད་ཆག་གི་བྱུང་བྱས་དེ་ནས་ད་མངོན་འདོད་དེ་ཤུགས་ཆེ་རུ་སྡུག་བསྔལ་དེ་ད་འདྲ་གི་བྱུང་དེ་སེམས་ཀྱི་ཡིད་གདུང་བ་སྒོ་ནས། ད་ཅིག་མངོན་འདོད་ཆེ་རུ་ཅིག་འགྲོ་བའི་རྣམ་པ་ཅིག་ཡོང་ཐབས་པ་ཡོང་ཐབས་ཅིག་རེད་བ་ལ། རེད། ད་ད་ནང་བཞིན་ས་ཡོམ་གྱི་གོད་ཆག་དེ་བྱུང་བ་ནས་བཟུང་བྱས་ཀྱི་ང་ཚོས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་དགེ་འདུན་པ་ཚོས་ད་ཕ་གིའི་ས་གནས་ལ་ཡ་ཕུང་པོ་མེ་བསྲེགས་བཏང་ཡ་ཡིན་ནའི་རེད། མི་མང་ལ་ཡ་སེམས་གསོ་གནང་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་འདས་པོ་ཚོའི་ཆེད་དུ་སྒྲུབ་དགོས་པའི་ནང་པའི་ཆོས་ཀྱི་འགྲོ་ལུགས་ལྟར་གྱི་འདས་མཆོད་དེ་ཚོ་གནང་ཡ་ད་ཚང་མ་མང་པོ་ཅིག་འགན་ཤུགས་ཆེན་པོ་ཞིག་འཁྱེར་བྱས་འདུག་སེ་གནང་ཡོད་རེད་ལ་ནི། ཡང་གསར་འགྱུར་ཁག་མང་པོ་ཅིག་ནང་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། བོད་དང་རྒྱ་ནག་གི་ས་ཁུལ་ཁག་ནང་ཡོད་པའི་བོད་རིགས་ཀྱི་སློབ་ཕྲུག་ཚོས་ཡིན་ནའི་དོ་སྣང་ཤུགས་ཆེན་པོ་ཞིག་བྱས་བྱས་ད་ས་ཡོམ་གྱི་གོད་ཆག་ནང་ལ་ཡ་རྨས་སྐྱོན་བྱུང་པའི་མི་ད་མང་པོ་ཞེ་པོ་ཅིག་སྟོང་ཕྲག་མང་པོ་ཅིག་ཟིན་ཡོད་རེད། དེ་ཚོ་སྨན་ཁང་ཁག་ནང་འབྱོར་བའི་སྐབས་སུ་རོགས་རམ་བྱེད་ཡ་ད་དེ་འདྲའི་ཐོག་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་ཅེས་གསར་འགྱུར་ཐོན་གྱི་འདུག་གསར་འགྱུར་དེ་ཚོའི་ནང་ལ་ཡ་ད་བོད་པ་ཚོས་འགྲེལ་བཤད་བྱས་བྱས་པ་ཡིན་ན། སློབ་ཕྲུག་དེ་ཚོས་ཨ་ནི་སྐད་སྒྱུར་བྱེད་ཡ་དང་ད་ག་ནང་བཞིན་རྨས་མ་ཚོ་ལ་སེམས་གསོ་བཏང་ཡ་དང་ཁོང་ཚོ་ལ་བསྡད་ས་འཚོལ་ཡ་དང་དེ་འདྲའི་ཐོག་ལ་ད་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་མ་ཟད། སློབ་གྲྭ་དེ་ཚོའི་ནང་ལ་ཡ་ད་སློབ་གྲྭ་ཆུང་བ་འབྲིང་བ་མཐོ་བ་ཚང་མ་གི་སློབ་གྲྭ་ཡོད་པ་དེ་འདྲའི་གསར་འགྱུར་མང་པོ་ཅིག་ཐོན་ཡ་འདུག་བྱས་ཙང་སྐུ་ཞབས་ཉི་མ་ཚེ་ལགས། ཁྱེད་རང་ཚོས་ཡིན་ནའི་ལས་ད་བོད་ཀྱི་སྐྱེ་རྒུ་མདོ་ས་ཁུལ་ནང་ལོགས་ལ་ཡ་རོགས་སྐྱོར་གྱི་ལས་དོན་གནང་བཞིན་པའི་སྐུ་ཞབས་ཚོ་མ་ཡིན་པའི་ཡང་བོད་ས་ཡོངས་རྫོགས་ཀྱི་ས་ཆ་གཞན་དག་ནང་ལ་ཡང་སློབ་ཕྲུག་གི་ལས་འགུལ་དེ་ཚོའི་ཐོག་ལ་མང་པོ་ཞིག་གསན་ཡོད་ཀྱི་རེད་པ། དེ་འདྲའི་ཐོག་ལ་གསན་པ་འགྲེལ་བཤད་ཞིག་གནང་དང་། ད་དེའི་ཐོག་ལ་གོ་ཡ་གཅིག་ལ་ང་ཁ་སང་ཨ་ནི་མ་ཁ་པར་གཏོང་དུས་ཙམ་པ་ལ་བོད་ཀྱི་ཁྲི་འདུ་རྫོང་རེད། ད་སྐྱེ་རྒུ་མདོ་རང་མ་རེད། ཡུལ་ཤུལ་ས་ཁུལ་རང་རེད། ཁྲི་འདུ་རྫོང་གི་དེ་ནས་པའི་སློབ་གྲྭ་ཁག་ཅིག་དེ་ནས་པའི་སྐྱེ་རྒུ་ཕར་འགྲོ་གི་ཡིན་ཟེར་དེ་འདྲ་ཟེར་ཐོན་ཡོད་རེད། ཡིན་ན་ཡང་ཁོང་ཚོ་གཞུང་ནས་ཨ་ནི་སློབ་གྲྭ་གི་ཆོག་མཆན་མ་སྤྲད། ཁྲི་འདུ་རྫོང་ཁོ་རང་ཚོ་ནས་ཆོག་མཆན་མ་སྤྲད་དེ་འདྲ་བྱུང་རེད་ཟེར་ངས་ཁ་པར་བརྒྱུད་ནས་དེ་འདྲ་ཞིག་བྱུང་། ཨ་ནི་ས་ཁུལ་གཞན་པ་ལ་ད་ད་ལྟ་བརྙན་འཕྲིན་བོད་ལྗོངས་བརྙན་འཕྲིན་རེད། ཨ་ནི་མི་གའི་ཟི་ཁྲོན་གྱི་བརྙན་འཕྲིན་རེད། ཨ་ནི་མཚོ་སྔོན་གྱི་བརྙན་འཕྲིན་རེད། དེ་འདྲ་ནང་ནས་ད་ཁོང་ཚོ་གསལ་བསྒྲགས་བཏང་བསྡད་ཀྱི་འདུག་བ་ལ་མ་གཏོགས་དམིགས་བསལ་གྱི་ངའི་ངང་ནས་ད་དེ་འདྲ་གི་གནས་ཚུལ་གསར་པ་གོ་ཡ་ཅིག་བྱུང་མ་སོང་། ལགས་སོ། ད་བཙན་བྱོལ་ནང་ལ་ཡོད་བསྡད་པའི་སློབ་གྲྭ་ད་བོད་ཀྱི་རྡ་རམ་ས་ནས་ཆ་བཞག་པ་ཡིན་ན་དཔེ་སྤུ་གུ་དཔེ་ནང་ཆོས་སོ་སོ་རྔན་པ་ས་སློང་དེ་དེ་ཚོ་ཡིན་ཅིག་ངོ་ནས་གདུང་སེམས་མཉམ་སྐྱེད་ཀྱི་ཚད་ཀྱི་ཨ་ནི་དཔེ་སྒོར་མོ་གཉིས་ལྔ་ཡིན་ཅིག་དེ་འདྲ་ཚོ་བཞག་འདུག་ཟེར་ན་ང་ཚོ་དཔེ་སེམས་ནང་ལ་ནང་ཆོས་ནང་མ་ར་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་དངོས་གནས་དྲང་གནས་དཔེ་གདུང་སེམས་མཉམ་སྐྱེད་ཚན་ཅིག་གི་ད་སྤུ་གུ་དེ་འདྲ་གི་བསམ་བློ་འཁོར་དེ་འདྲ་ས་ཧ་ལས་ཡ་འདྲ་བོ་བསམ་བློ་ཅིག་དེ་འདྲ་ཚོ་ང་ཚོ་ཚོར་བ་ཅིག་བྱུང་སོང་ལ། ལགས་སོ། ད་བོད་ནང་ན་ཡང་དེ་བཞིན་དུ་ཡང་ཅིག་ཆོལ་ཁ་གསུམ་གྱི་ཁྱད་པར་མེད་པར་ད་སློབ་གྲྭ་ཆེན་མོ་བ་ད་བོད་རིགས་ཀྱི་སློབ་གྲྭ་ཆེན་མོ་བ་དང་བོད་ཡིག་གི་སློབ་གྲྭ་ཆེན་མོ་ཚང་མ་གི་ནང་དུ་ཅིག་སྨོན་ལམ་གསུང་བ་དང་དེ་ནས་ཅིག་ཞལ་འདེབས་བསྡུ་རུབ་བྱ་ཡ་གི་གནས་ཚུལ་ད་ཅིག་དེ་འདྲ་ཞིག་གི་ལས་འགུལ་མང་པོ་ཞིག་སྤེལ་བཞིན་པའི་གནས་ཚུལ་དེ་ནི་ད་གསར་འགྱུར་བརྒྱུད་ལམ་ཁག་ཏུ་ཕེབས་དང་ཕེབས་བཞིན་པ་རེད། དེ་ནས་ཡང་སྐུ་ཞབས་ལགས་ད་ད་རུང་གོང་དུ་ཅིག་སློབ་ཕྲུག་ཚང་མ་ནི་ཅིག་ཆོལ་ཁ་གསུམ་གྱི་དབྱེ་བ་མེད་པར་ཚང་མ་གིས་ད་ཡུལ་ཤུལ་ས་ཁུལ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་གནས་ཚུལ་ཞིག་རེད། ད་གོང་ད་ང་རང་ཚོའི་དགེ་འདུན་པ་ཟིག་ཅིག་ད་ཐེངས་ཀྱི་ད་ཉེན་སྐྱོབ་དང་གདུང་བ་སེལ་ཡ་གི་ཕྱོགས་ལ་ད་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ཡང་འདི་གི་ནང་གི་དགེ་འདུན་པ་ཚོ་བརྗོད་པའི་སྐབས་སུ་ཅིག་ཆོས་བརྒྱུད་ཀྱི་དབྱེ་བ་མེད་པ་དང་དེ་འཕྲོ་གི་ཆོལ་ཁ་གི་དབྱེ་བ་མེད་པ། ད་དགེ་འདུན་པ་ཚང་མ་ད་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ཚང་མ་ལ་རོགས་པ་བྱ་གི་ཡོད་གནས་ཚུལ་ཞིག་རེད་འདུག་བ། ཆོས་བརྒྱུད་ཀྱི་ཕྱོགས་ནས་ཅིག་རྩོད་པ་དེ་འདྲ་བྱུང་བ་གནས་ཚུལ་ག་རེ་གོ་ཡ་བྱུང་མ་སོང་ང་། ལའོ། དེ་འདྲ་ཁྱེད་ཆོ་དམིགས་བསལ་གྱི་གདུང་སེམས་མཉམ་སྐྱེད་ཚན་ཡག་དེ་འདྲ་ཚོ་དམིགས་བསལ་གྱི་གནས་ཚུལ་གསར་པ་ཚོ་གོ་མ་སོང་ལ། རེད། ལགས་སོ། ད་ད་ནང་བཞིན་ང་ཚོ་ལོ། རེད། གསུང་རོགས་གནང་། གསུང་རོགས་གནང་། རེད། དེ་ནས་སྤྱིར་བཏང་ང་ཚོ་དགེ་འདུན་པ་ཟེར་ཡ་དེ་ད་ཀྱི་ནང་བཞིན་ང་ཚོ་ནང་པའི་ལྟ་གྲུབ་ལ་སྦྱོང་བ་བྱས་པ་ཡིན་ཙང་ད་འདི་གི་ཕལ་ཆེར་ཕྱོགས་རིས་དེ་དབྱེ་བ་མེད་པ་ད་ཁོ་དེ་ནང་གི་ཤེས་ཚད་ག་དེ་ལ་བརྟེན་ནས་པའི་ལྟ་གྲུབ་དེ་ཧ་གོ་བ་ཡིན་ཙང་ཀྱི་ང་ཚོ་ནང་པའི་ལྟ་གྲུབ་དེ་པའི་རིས་སུ་མ་ཆད་པའི་ཕྱི་ནང་གང་ག་ལ་ད་སྤྱིར་བཏང་སྐྱབས་འགྲོ་སྒོ་ནས་འགྲོ་ལ་ཕན་སེམས་སངས་རྒྱས་འགྲུབ་པར་ཤོག་སྐྱབས་འགྲོ་ཁོ་རང་སེམས་ཅན་ཐམས་ཅད་ཟེར་སྐྱབས་འགྲོ་དེ་སེམས་ཅན་སླེབས་ཡིན་ཙང་དེ་འདྲ་གི་ཕྱོགས་ཞེན་གནང་མཁན་ད་དགེ་འདུན་པ་དངོས་གནས་ཡོད་མ་རེད་བ། དེ་མེད་པ་ཡིན་ཙང་དེ་འདྲ་གི་དེ་ད་ཞེ་དྲག་གསལ་པོ་ཞུ་དགོས་ཡ་མ་རེད། ཚང་མས་གི་དེ་འདྲ་རེད་ལ། ལགས་སོ།